ཚང་མ་ལོ་རྣམ་རྒྱལ་ནང་མི་ཡུ་ཊུབ་ཆེ་ནལ་ནང་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་མང་པོ་འགྲོ་སི་རང་ཚོ། སོ་ད་ལོག་དེ་སོ་སོམ་ས། འོ་དེ་ང་ཚོ་ད་ག་རེ། མ་མ་ང་ར་ཉི་ཕར་འགྲོ་ཡིན་པ་ག་རེ། འདི་གི་ཉི་མ་བཅུ་འོང་ཟེར་ད། འོ་དེ་ཐུག་པ་འགྲོ་ཡིན་ར། འོ་དེ་མ་ཐུག་ཉིན་ནི། དེ་འོ་དེ་ལ་འོ་སེམས་སུ་མ་མ་ང་ཅིག་ད་གནམ་གྲུ་ཚར་དང་པོ་འགྲོ་བར་མ་མ་ཡ་ར། འོ་དེ་ཚར་དང་པོ་འགྲོ་དུས་འོ་དེ་ཡ་ཅིག་ཨེགས་པི་རི་ཡན་སི་འགྲོ་ཅིག་སྟོན་འོ་སེམས་སུ་ད་ག་འདྲའི་ཆ་ཡོད་མེད་ཧ་གོ་སི་ད། ཡང་འོ་འགྲོ་ཞིག་སྟོན། འདིའི་ཐུག་སྐྱོ་ཅིག་བི་ཌིའོ་འགྲོ་ཞིག་སྟོན་འོ་སེམས་སུ་ར། སོ་ཁྱོད་རང་ཚོ་ཉན་འདུག་དེ་ཡོད་གོ་སི་ཡོད་ན། ལའིཀ་ཤེར་སབ་སི་ཀ་རའིབ་ལ་སོ། ནོར་འཁྲུལ་ང་ཡི་ཆེ་ཡི་དམ་བཅའ་འདི་ཡི་ཐོག་ནི་ཐུང་གི་མེད་ལབ་ནས་ངེད་ཀྱི་ཡང་ཡང་ཐུང་གི་ངོ་ནས་ཤེས་ཡི་མེད་ཐུག་ར། མ་མ་ཅིག་གནམ་གྲུ་དང་པོ་ད། པིས་གནམ་གྲུ་གི་དེ་ཨ་གུ། མ་མ་ཅིག་གནམ་གྲུ་དང་པོ། མ་མ་ཚུར་ལྟ་ད། ཚུར་ཡག་པོ་ཁ་ཐུག་བསྡད་ད། ཁ་ཐུག་བསྡད་ད། ཁ་ཐུག་ཡག་པོ་ཞིག་བསྡད་ད། པར་རྒྱག་པར། ཡ་ད་འདི་སི་ཀི་རིན་ཤོཊ་རྒྱག་ཡ། ད་ཉང་རེད་ལེ། ཀིམ་ཉོ་དེ། ཀིམ་ཉོ་དེ་ལེ། མ་མ། ཞིག་ན། ཏིས་ཏིས། ཁ་ལེན་པས། རྩེད་མོ་རྩེ་དེ་རིང་ནང་ལ་འགྲོ་གི་ཡོད་ཨ་ལེ། རོ་ལར་ཀོ་སི་ཊར་རྩེད་མོ་རྩེ་འདུག་ལེན་པས། ཏིས་ཏིས། ཡང་སི་ད། མ་མ་ཅིག་ཕ་ལའིཊ་དང་པོ་ན་ཡོ་ཨེག་སའི་ཊེཌ་ཤི་ང་གང་འདི་ཤི། ད་གནམ་གྲུ་ནང་ག་འདྲ་ལྟ་མ་མ། གནམ་གྲུ་ནང་ག་འདྲ་ལྟ། ག་ལེ་ག་ལེ། མ་མ་ད་དེ་ཤི་དེ་ཨམ་ཅོག་ལ་ཨམ་ཅོག་ལ་ག་ཚོད། ཨམ་ཅོག་དེ་ནད་པ་ཡོད་ར་ཡང་འདི་བྱས་ན། མི་ཡོད་ཨམ་ཅོག་ནད་ཡོད་ལོ་དོ། ཨམ་ཅོག་ནད་རྒྱུ་ན་ག་རེ། ནད་མ་ད་ས། ནད་མ་ད་ཤེས་སོ། འདི་ལྟ་ཡར་ད། གནམ་གྲུ་ནང་ལོགས་ག་འདྲ་འདུག་མ་མ། ལག་པ་དེ། དེ་ལ་མེད་ད། གནམ་གྲུ་ནང་ལོགས་ལ་ག་འདྲ་འདུག་ལེ། གནམ་གྲུ་ལྟ་ད། བཱས་འདྲ་བོ་ཞིག་ཡ། བཱས་འགྲོ། བཱས་ཀྱི་ཡོད་འདྲ་བོ་འདུག་འགྲོ་བ་ལ། ཏིས་ཀ། ད་འགྲོ་དེ་ད་མགྱོགས་པོ། གནམ་གྲུ་མགྱོགས་པོ་འགྲོ་ད། ད་ཕིར་སྐོར་ད་ཧ་གོ་དེ། འདི་ནང་ད་མ་དགའ་བོ་ནི་ཚང་མ་སྤྲིན་པས་ད་འདི་ཡོད། སྤྲིན་པའི་སྒང་ལ་འགྲོ་བར་ད་འོ་དེ། ཞེད་སྣང་བཟོས་ཏེ། ད་ཧ་གོ་དེ་ནམ་རྒྱུན་གནམ་གྲུ་འགྲོ་ཡ་ནང་ན་གནམ་གྲུ་བ་བ་ནས་སྒང་ལ་གནམ་གྲུ་འགྲོ་དུས་ལྟ་ཡོད། འོན་ཏུ་ལྟ་རྒྱུ་ནང་བཞིན་ང་ཚོ་སྒང་ནས་ང་ཚོ་འདི་མཐོང་གོ། ལག་པ་ད། ད་ལག་པ་དེ་ལ་བཞག་ལག་པ་དེ་ལ་བཞག་འོ་འདུག་འོ་འདུག་འོ་འདི། འོ་འདི། འདི་ད། ད་སླེབས་སོང་དེ་སྦེང་ལོར་ལ་ང་ཚོ་སླེབས། ཆུ་ཚོད་1་དུ་ཆ་ནས་སླེབས་ས་འདུག་མ། གཞན་མ་ནམ་རྒྱུན་ང་ཚོ་འགྲོ་རེད། ཉི་མ་1་ལྷག་འགྲོ་ཡོད། ད་1་དུ་ཆ་ཆུ་ཚོད་1་དུ་ཆ་སླེབས། སྐྱིད་པོ་ད། ཨ་ལེ་མ་མ་སྦེལ་ཀོབ་ཡོད་ཚར་དང་པོ་ར། ཨ་ལེ་སྦེལ་ཀོབ་ཡོད་ཚར་དང་པོ་རེད། དང་པོ་རེད། སྐྱིད་པོ་བྱུང་ཟེར་ད་གནམ་གྲུ། དང་པོ་ཐོབ་ཚུལ་དུ་ར། སྐྱིད་པོ་བྱུང་སོང་པ་པ། འདི་འདི་རེད་འདུག་ལ་ད་ཡག་པོ་ལ་ཡག་མ། དྲང་མོ་བཤད། ཞེ་མེད་ཏིས་ལ་ཞིག་ར་ད་རེད། འདི་གནམ་མ་གནམ་ནི་མཐོང་ར་བ་ས་མཐོང་ར་སྐྱིད་པོ་མི་འདུག་སྐྱིད་མྱོང་མི་འདུག་སྨུག་པོ་རེད། སྤྲིན་པས་རེད་མཐོང་ར་ཡོད། སྤྲིན་མེད་ན་ཡང་སྐྱིད་མདོག་ར་ཞིག་སྤྲིན་པས་ད་མཐོང་ཡ་ཡོད་ར། འོ་དེ་ཡོད་གནམ་ནི་ཏིས་མ་བབས་གི་ར། ཨན་གཞི་ནི་སྤྲིན་པས་བ་འགྲོ་གི་ར་གཞི་ནི་མཐོང་གི་རེད། ཡིན་པ་སྤྲིན་པས་ང་ཚོ་མཐོང་མ་ར། ད་ལས་སྦེང་ལོར་དེ་མ་མ་ད། ལས་ཆ་འགྲོ་དེ་ཡོད་ཊེན་སི་ཊེ་ཤན་འགྲོ་དེ་མ་མ་རང་གི་ཊེན་ལ་རེད་དེ། མ་མ། ཊེན་ནང་འགྲོ་དེ། ཊེན་ནང་འགྲོ་དེ། ད་མའི་སོར་ལས་ཏེ། མ་མ་རིང་མོ་ཊ་སྒུག་སྡོད་དེ། ཐང་ཆད་སོང་བ། མོ་ཊ་ལས་སོང་ཟེར་ཟོ་ལེ། ཨ་ཙི་མཛེས་མ། མ་མ། མ་མ་ད། མ་མ་དེ་དེ་ཤི་དེ། སྐྲ་བུར། རྒྱགས་པ། རྒྱགས་པ་ཆེ་ཤི། ཨ་ནི་མོ་ཊ་ནང་ལོགས་སླེབས་ཡོད་ད། འདིར་མ་འགྲོ་ཡ་མ་ཤི་ལ་སྟོ། ཨ་མ་ཤི། ཅ་ལག་ཅ་ལག་དེ་ཡང་ཤུ་ཅ་ལག་དེ་ཡང་ཤུ་ཤུ་དེ། ཡིག་ཚད་ཡོད་དེ་ཉི་མ་ཅུང་ཟད་ཚར་དང་། མང་པོ་ཡོད་ན་ཉི་མ་འགྲིག་དང་དུག་ལོག་མང་པོ་ཡོད། གཉིས་ཀ་ཡོད་ང་གཉིས་ཀ་ཡོད། དུག་ལོག་མང་པོ་ཡོད་ན་ཁ་ཅན་ཡོད་ཁྱི་ནི། མ་ང་ད། ཡོད་སོང་བ་རེད། ཡོད་རེད་ཟེར་རེད་ད། ཅིག་ཅིག་བྱེད་མི་འདུག་ཁྱོད་ཧོ་རེད། ཉི་མ་གཅིག་འོང་སྲིད་ལ་ར་མོ་ཅིག་ཅིག་མ་བྱེད་འདི་ཤི། ཉི་མ་གཅིག་ང་ཚོ་ཐོབ་ཅིག་རེད་འདན་ད། འདི་སི་སི་ཆུ་ཚོད་1་ནས་ལི་ཨ་མ་ཚོ་གོ་ར་རེད་དོ་མ་མོ། ཨ་ང་འདི་ཤི་ཨ་ད་འགྲོ་ལ་སོང་ན་ཡིན། ཅ་ལག་ཚོ་ཁྱེར་ནས། ང་དེ་ཀྲོག་སི་གོ་མ་གེ། ཨ་ད་ཞིག་ཏུ་ངའི་ཀྲོག་སི་དེ་ཁྱེར་འོ་རེད་མོ་ཡོད། ཅི་ཅི་ཡ་ཚུན་ད་ད་དེ་ནི་དུ་དམ་ནི་དུ། ངས་སེམས་མ་ཟ་ང་ང་ཡོད། ལེ་མིག་ཟུར་ལ་འདི་གོན་གྱི་འདུག་མིག་ཟུར་གོན་ལ་ན་ཁྱོད་ད་ངས་ཚང་མ་མིག་ཟུར་གོན་གོ། ང་འོ་འདི་ཁྱེར་ང་འདི་ཁྱེར་ད། ཨ་ལ་ཡོང་ཚང་མ་ཤི། གོ་ཡིན་ད་ལ་སོ་ཡ། ཡོད་ཡང་པོ་འདུག་དེ། ང་སུར་གེ་སྐར་ཏ་ཅིག་ཁྱེར་ནས་ད་ཉི་མ་10་རིང་ལ། འདི་ངས་ཅིག་འདུག་འདི། འདི་ནང་ཅ་ལག་ངས་ཅིག་འདུག་ངས་ཅིག་ཁྱེར་མེད། ཡོད་ཤི་ཁ་ལོ་ཅིག་ཁྱེར་མེད་ཁ་ལོ། ཅིག་ཁྱེར་མེད། ཡོད་ཤི་ཁྱེར་འགྲོ་མི་འདུག་ཁ་ལོ། མཛེས་མོ་མོ་ཁོང་ཚོ་ཡོད་ཁུ་དེ་ཤི། མོ་མོ་ཁུ་དེ། The only X I need is X. Grrr. 네. 요. ཨོ་བ་དེ། ང་ཚོ་དེ་ལ་བར་སྐོར་ར་གྱོན་ནས་འགྲོ་ཡི་མོ་ཊ། བུ་མོ་ཡར་དེ་ལ་རི་རོགས་བྱེད། འདི་ག་ཅི་དོམ་ད་དེ། བེག་ནང་སོ་རེ་ཡོད་ཅིག་འོ་ང་གོ་ང་ཁྱི་རེད་སློབ་གྲྭ་བེག་བེཊ་མེན་བེག་སློབ་གྲྭ་བེག་ཇོམ་འདུག་བེཊ་མེན་བེག་ཅིག་ཟེར་ཏེ། ངས་ཆི་ངས་ཆི་ངས་ཆི། དེ་ད་ཨུང་སུ་ད་དུ་ཡི་ཤི་ང་ཡང་ཨུང་སུ་འགྲོ་ཁྱོད་ཉི་མེད་དེ་ད་སིའུ་སིའུ་འགྲོ། ཏེ་འགྲོ་དེ་དོན་ད་ལེ། ནང་མི་འགྲོ་སྐྲག་ག་ལ། ཉི་མ་ནི་ལེར་ད་ང་ཏེ་འགྲོ་བྱས་ཏེ་འགྲོ་བྱས་ནི་ཅོ་ལོ་གོ་མེར་སམ་སྟ། ལོ་གོ་ནི་སུ། ཁྱེད་ཀྱི་ཅ་ལག་མང་འདུག་ལེ་ང་ལས་ཉུང་བ་ད་མ་མོ། ཡི་ཅ་ལག་ཡོད་མང་པོ་ད་མོ་མོ། ཨ་ཅ་ལག་ཆུང་ཆུང་ཞིག་མ་གཏོགས་ཡོད་མོ་ཉལ་ཞིག་ད་དུང་ཡང་རམ་ལ་བཞི་བོ་ཆེ། ཁྱོད་ཅ་ལག་ད་དུང་དེ་ཁྱོད་ཀྱི་དེ་ཅི་ལ་བསྐོར་འདུག་བ་དེ་ངས། སུས། ངའི་ཅ་ལག་ཨོ་ཁྱེད་ནས་བ་དེ་ལ་ཡོད་ཡོད་དེ་རོ་ད་དུང་རམ་བཞག་ཡོད་དེ། ཨོ་ལྷག་མ་དེ། ཁར་ཁར་བརྙན་པ་མང་པོ་ཡོད་ལ་ས། བརྙན་པ་ཚོ་ག་ཁྱེད་ནས་བས། སྐྱོན་ཅི་དང་། མ་ལེ་གཉིས་པ་སྟོན། ཨ་མ་ལེ་གཉིས་པ་རེད་དོ། Went the wrong way. Okay, you gay. You want to go like this? ཝེ་ཅི་ལོ་ངའི་མིག་ཤེལ་དེ་གུ་མ་ཟེར་རེད། འདི་གཏོར་ད་ཝེ་འདི་གཏོར། ཝེ་གུ་མི་འདི་ཅི་ལོ་འདི་དེ། ཨེ་སྟོན་གོ་དེ། ར་བག་པ་དེ་ར་བག་པ། ར་བག་པ། མེ། ཨ་ཅེ་ངས་དེ་ལ་ཅི་ལོ་ཁོ་ཞིག་ར་བག་པ་ད་པག་སོང་དེ་དེ་ད་ག་ལ་ག་ལ་ག་ལ་མེ། Be humble. Sit down. Be humble. ལེན་པ་ར་བག་པ་ཡིན་ན་ག་རེ། ཡ་མ་འགྲོ་ན་འགྲིག་གོ་མ་རེད། ཁོ་ཚོ་མ་ཧོར་གོ་དོ། ར་བག་པ་རེད་ལེ། ར་བག་པ། ཨ་ཡོ། ད་ནི་ཆེ་མི་འདུག་ག་ཐང་ཅིག་འདུག་ཨ་ཚོ་ར་བག་པ་རེད་ས་འདི་ལ་ཡོང་ཧར་འགྲོ། མ་ཅག་ར་ང་ལོ་གཉིས་སམ་གསུམ་དང་། ལོ་13་མ་རེད་གི། ཨོ། གཉིས་སམ་གསུམ་ས་ས་རེད། 13་ཀ་སའོ་རེད། རེད་སྙིང་རྗེ་ང་ལས་ཆུང་བ་རེད། I'm really good, right? ཨེ། ཡ་ཡ། ཅི་ཅི། ཝེ་འདི་སྦག་སྦག་ཧོབ་ས་རྒྱག་བྱ། ཁྱོད་མདུན་འགྲོ་ང་རྒྱབ་འགྲོ། མི་ཚང་མ་ཡང་ཏི་ཏི་འདུག་གས། ཨོ་དེ་བྱས་རེད། ད་ལ་གི་ཇོག་ལ་ཆུ་ཆུ་ཡ་སྒང་ལ་སྒང་སྒང་ལ་ཡ་ཝེ་སྦག་སྦག་ཟིན་ད་འོན་ཏེ་ད་ཏིབ་ཐོ་བྱས་ལ་ཟེར། ཡ་བཏང་ཟེར་ཇོ་ལ་སྦག་སྦག་དེ་བསྟན་ད་སྦག་སྦག་དེ་ར་སྦག་སྦག་རེད། ང་ཚོ་སྦག་སྦག་གཅིག་རང་གཅིག་ཏི་པས་ར་ཟེར་འོ་དེ་གཅིག་འགྲོ་ཡ་ད་འགྲམ་ལ་ལེན་ད་ར་སྦག་སྦག་རེད། ར་སྦག་སྦག་ར་སྦག་སྦག་ཏི་ཏི། ཨོ་ལེ་ཟེར། ཚང་མ་ལོ་དེ་རིང་ང་ཚོའི་བརྙན་ཐུང་ད་ག་རང་ཡིན། ཨ་ནི་ནེག་སི་བརྙན་ཐུང་ལ་མཇལ་ཡོང་། གལ་སྲིད་བརྙན་ཐུང་འདི་གནང་འགྲོ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་ཞུ། བཱའི་བཱའི།